སྐབས་ད་ཆི་ཟིག་དེ་ད་ཅི། ད་སང་གི་འཁྲབ་ཁྲིད་པ་འདི་ད་ཅིག་ཐུགས་རྒྱུས་ཅིག་དཀའ་གི་གོ། ང་ཚོ་ཆུང་རྫ་བ་ཆ་སྐབས་གི་དང་ཟིན་ན་ཆི་ཉན་ན་འཇོན་ནི་མ་ར། དེ་རེད་ནི། ད་ཁ་སང་དེ་ན་དགེ་རྒན་ཞིག་ཁོམ་གི་ར་མེད་ཁི་རེད་དྲ། དེ་རིང་འདི་ན་དགེ་རྒན་རྡོ་རིག་གི་གཞི་ར་ཁྲ་མོ་ཅིག་སོང་ནས་ཡོང་དགོས་ཟིག་གི། ད་ལམ་ཁ་ན་གི་དོན་རེད། ཨོ་ལེ། ད་དེ་རིང་ད་ལམ་ནས་འཆོར་གི་འཇུག་མི་ཉན་ག། ད་ཆེ་ཉན་གོ། ད་ཐུག་གི་ད། ཨོ་ལེ། དེ་ཟིན་ནི། ཨོ་དེ་ནང་འཇའ་ར་འཇོག། ང་ཚོ་དྲ་གྲོགས་རེ་ག་ར་འདྲི་རྒྱུ་དྲི་བ་མང་ཟིག་དྲིས་ཆོག། དེར་གཅིག་མ་བསྐོང་རེ། རེ་བ་གཅིག་མ་བསྐོང་རེ། ཨོ་ད་དགེ་རྒན་ཐོན་ད་ཁ་ཟེར་གོ། ཨོ་དགེ་རྒན་ཐོན་ད་ཡ། དགེ་རྒན་བདེ་མོ། བདེ་མོ། དགེ་རྒན་ན་ཐུག་མ་ཐུག་ཅིག་ཏག་ཐག་གོ། འདི་ནི་ཡིན་རང་གི་དང་། རེད་རེད། བཀའ་དྲིན་ཆེ། ད་དེ་རིང་དེ་གི་ཁ་རྒྱག་ལོ་རྒྱག་ཅིག་ཐུག་དང་ན་ད་ཁ་བརྡ་ཟིག་མ་ཡིན་འཇོག་གི་འཇུག་ནི་མ་རེད་གོ། དེ་དང་ན་དེ་རིང་འདི་ན་དྲ་གྲོགས་མང་ཟིག་གི་དྲི་བ་མང་དུ་ནོ་གི། ང་ཚོ་དྲི་བ་འདི་དག་ཆེ་རེད། ད་གི་རྣམ་པ་གི་འདི་ན་ཐོན་ནོ། ང་དྲི་བ་དང་པོ་ན་མི་རིགས་མཐུན་སྒྲིལ་རྟགས་མའི་སྒྲ་སྙན་རྡུང་ལེན་འགྲན་བསྡུར་སྐབས་བདུན་པ་འདི་སྐབས་སྔོན་མ་དག་དང་བསྡུར་ན་མི་འདྲ་ས་ཁྱད་ཆོས་གཙོ་བོ་གང་གང་ཟིག་ཡོད་ཟེར་གོ། རེད་རེད་རེད། འདི་ཐ་སྙད་དྲི་བ་ཟིག་དང་། རེད་རེད། བཀའ་དྲིན་ཆེ། དེ་ད་ཁྱོད་སྤྱིར་གི་མཚོ་སྔོན་རྒྱང་བསྒྲགས་བརྙན་འཕྲིན་ཁང་གི་སྒྲ་སྙན་རྡུང་ལེན་འགྲན་བསྡུར་འདི་ཡིན་ན་ད་བར་དུ་སྐབས་བདུན་པ་དེ་དང་། སྐབས་བདུན་པ་གི་འདི་ཐོག་ནས་ད་འགྱུར་ལྡོག་ཆེན་པོ་ཟིག་བཏང་ནོ། དེ་ཁུར་གི་སྤྱིར་གི་སྒྲིག་གཞི་གི་སྟེང་ནས་ར་འདི་སོ་མ་གི་ཁྱོད་གི་སྔོན་ཆད་གི་རྒན་རབས་པ་ཚང་མ་གི་འདི་སྟངས་གཞི་འདི་ཁུར་གི་མ་ཡིག་འདི་འཛུགས་སྐོར་ཐ་ཚོ་ད་ཅིག་རྡུང་ལེན་སྒྱུ་རྩལ་འདི་གི་སླར་གསོ་རྒྱུན་འཛིན་དར་སྤེལ་འདི་མོ་གི་ལམ་ཟིག་སོང་བ། ད་སྐབས་དྲུག་པ་ནས་ལས་ཅིག་ཨ་ཆོ་ལྟད་མོ་ཡི་ཅིག་དར་སྤེལ་གི་ལམ་དེ་ཅིག་སྤེལ་དགོས་ཟེར་གོ་ནི་རེད། རེད། དེ་ནོ་ཅན་གི་སྐབས་དྲུག་པ་ནས་ལས་ད་ཅིག་གར་སྟེགས་ན་ཅིག་ད་ཅིག་མགོ་རྔ་བར་གསུམ་ཚང་མ་སྒྲིག་གཞི་གི་ཆ་ནས་ར་ཡང་ཅིག་སྔོན་དང་མི་མཚུངས་པ་ལ་བསྡད་ཡོད་ནི་རེད། ད་སྐབས་བདུན་པ་གི་སྟེང་ནས་ལས་ན་ཅིག་ད་དེ་རྒྱ་ཆེན་པོ་སྤེལ་བཅུག། ད་ཁུར་གི་སྔོན་ཆད་དང་མི་འདྲ་བ་ཅི་ཟིག་གི་ན་གཅིག་ཡིན་གྱི་ན་ད་ཨ་ཟོ་ད་སང་གི་མི་རིགས་མཐུན་སྒྲིལ་རྟགས་མའི་སྒྲ་སྙན་རྡུང་ལེན་འགྲན་བསྡུར་སྐབས་བདུན་པ་འདི་དང་མགོ་མཇུག་བར་གསུམ་ཚང་མ་ཐད་གཏོང་ཡོད་གོ། རེད། ཐད་གཏོང་ཡོད་གོ་འདི་གཙོ་བོ་ཟིག་རེད། ད་ཅིག་སྤྱིར་གི་མཚོ་སྔོན་རྒྱང་བསྒྲགས་བརྙན་འཕྲིན་ཁང་གི་ལོ་རྒྱུས་གི་སྟེང་ན་ད་ཅིག་ད་བར་དུ་ཡིན་གྱི་ན་འདི་མོ་གི་ལས་གཞི་ཡུན་རིང་བསྡད་དགོས་ནི་ཟིག་ཐད་གཏོང་ཡོད་གོ་ནོ་ད་ཚང་ཨ་ཆོ་ཐེངས་དང་པོ་རེད། ད་གཅིག་རེད། ད་གཉིས་པ་ནི་ན་ཅི་ན་ད་ཨ་ཟོ་ཅིག་གསར་གཏོད་གི་ལམ་མ་འཇུག་དགོས། གསར་གཏོད་གི་ལམ་མ་འཇུག་དགོས་ན་ད་ཅིག་གི་ད་སང་གི་རྟིང་རྩོད་འགྲན་བསྡུར་གི་འགྲན་རིམ་གསུམ་པ་ནས་བས་ད་ཅིག་རོལ་ཚོགས་ར་འདི་མཉམ་འབྲེལ་ལས་རྒྱུ། རེད་ཡ། ད་རོལ་ཚོགས་ར་འདི་མཉམ་འབྲེལ་ལས་རྒྱུ་དེ་ཡང་ཁུར་གི་ནང་གི་ཡང་ཅིག་འགྱུར་ས་གསར་བ་ཟིག་ར། རེད། སྔོན་ཆད་བྱུང་མ་མྱོང་ཟིག། རེད། དེ་གི་ད་གཞན་ཞིག་ཆི་ཟེར་ན་ད་བཟོ་གར་སྟེགས་ཆ་ནས་རེད། གར་སྟེགས་ཆ་ནས་ཡིན་གྱི་ན་ད་སོ་འགྲན་ཁུལ་སོ་སོ་སོང་། འགྲན་ཁུལ་སོ་སོ་ནས་ད་ས་གནས་ཀྱི་ཆ་རྐྱེན་ལྟར་ཡང་གར་སྟེགས་དེ་ཅིག་འགོ་ཡི་དེ་རེད། ད་བཅར་འདྲི་ན་ཐོན་ཐ་ཚོ་ད་མཚོ་སྔོན་རྒྱང་བསྒྲགས་བརྙན་འཕྲིན་ཁང་གི་འདི་འཁྲབ་སྟོན་ཚོམས་ཆེན་འདི་ནང་ནས་དེ་ཡིན། ད་ཆེས་མཐའ་མཇུག་གི་རྟིང་རྩོད་ར་འདི་བྱ་དགའ་སྟེར་བའི་དགོང་ཚོགས་ཡིན་ན་ད་ཨ་ཆོ་འདི་ཟི་ལིང་གྲོང་ཁྱེར་གི་འདི་ལས་སི་ར་བ་ནང་དུ་དེ་གོ། དེ་ན་ཡང་ཁུར་གི་འགྲན་རིམ་གི་སྒྲིག་གཞི་གི་ཆ་ནས་ཡང་གར་སྟེགས་ར་འགྱུར་ལྡོག་མང་ཞིག། གར་སྟེགས་ར་མང་འགྱུར་ལྡོག་ཅིག་འདུག། དེ་མོ་ཟིག་རེད། དེ་ཡིན་ན་སྔོན་དང་མི་འདྲ་ནས་ད་སང་གི་ནང་གི་ཅིག་ཁྱད་པར་དེ་བ་ནོ་གི་གཙོ་བོ་ཆ་བོ་དེ་ཅིག་རེད། རེད། དེ་མིན་ནས་དགེ་རྒན་འདི་ཅིག་ད་མི་རིགས་མཐུན་སྒྲིལ་རྟགས་མ་གི་སྒྲ་སྙན་རྡུང་ལེན་འགྲན་བསྡུར་འདི་ཡིན་གྱི་ན་ཅིག་ནང་དོན་གཙོ་བོ་ཟེར་དགོས་ནི་ཁུར་གི་འབབ་ས་ད་སྒྲ་སྙན་གི་ལ་ཁ་འབབ་དགོས་ག་རྡུང་ལེན་གི་ལ་ཁ་འབབ་དགོས་ག། རེད་ད། དེ་ཡིན་གྱི་ན་སྤྱིར་གི་སྔོན་ཆད་འདི་སྐོར་ཐ་ཚོ་ད་བཟོ་འདོན་མཁན་གི་སྒྲ་སྙན་རྡུང་འདོན་མཁན་གི་རྡུང་ལེན་འགྲན་བསྡུར་ཟེར་བ་ག། རྡུང་ལེན་འགྲན་བསྡུར་ཟེར་ནི་དེ་གི་སྤྱིར་གི་ད་སྐབས་དྲུག་པ་ནས་ལས་མྱིང་དེ་བརྗེས་རེད། ད་འདོན་མཁན་གི་སྒྲ་སྙན་རྡུང་ལེན་འགྲན་བསྡུར་ཟེར་གོ། རེད་ཡ། ད་ལོའི་ད་བན་གྱི་ན་ད་སྤྱིར་གི་མི་རིགས་མཐུན་སྒྲིལ་རྟགས་མའི་སྒྲ་སྙན་རྡུང་ལེན་འགྲན་བསྡུར་ཟེར་གོ། རེད་ཡ། དེ་སྒྲ་སྙན་དེ་བརྗོད་གོ་ནོ་གཙོ་བོ་ཆི་ཟེར་ན་ད་ཁྱོད་འགྲན་བསྡུར་ཟིག་ཡིན་པ་ཡིན་ན་དེ་གི་ཁུར་གི་སྤྲོ་སྐྱིད་གི་རོལ་ཆས་དེ་གཏན་འཁེལ་དགོས་གི་རེད། རེད་ཡ། དེ་ནོ་ཅན་གི་ད་སྒྲ་སྙན་དང་རྡུང་ལེན་གཉིས་ཀ་གལ་ཆེན། རེད། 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 རེད་ཡ། བཀའ་དྲིན་ཆེ། དེ་ནས་ང་འདི་ནས་འདྲི་རྒྱུ་ཟེར་ནོ། ད་སོང་གི་སྐབས་བདུན་པ་གི་ད་སྒྲ་སྙན་རྡུང་ལེན་འགྲན་བསྡུར་འདིའི་སྟེང་ང་དཔྱད་འདེམས་དགེ་རྒན་ཁོང་ལྔ་བོ་གདན་ཞུས་ནོ་གི་རྒྱུ་མཚན་ཆི་ཟིག། རེད་རེད། དེ་ཡང་ཁྱོད་ད་སྔོན་ཆད་དང་བསྡུར་ན་ཡང་ད་སང་གི་དཔྱད་འདེམས་གི་ཚོགས་པ་འདི་ཡང་འགྱུར་ལྡོག་ཆེན་པོ་ཞིག་བྱུང་བ་ག། རེད། འགྱུར་ལྡོག་ཆེན་པོ་བྱུང་རྒྱུ་གི་རྒྱུ་མཚན་ཆི་ཟེར་ན་ད་སྔོན་ཆད་གི་དཔྱད་འདེམས་པ་ནང་ནས་ད་དཔེ་འཇོག་ན་གཞས་ཚིག་རྩོམ་པ་པོ་འཇོན་ད་འུ་ཚོ་དམངས་སྲོལ་གི་རིག་གནས་ཞིབ་འཇུག་པ་ད་དུང་ནང་མང་ང་ཞིག་ནི་རེད་ག། རེད། ད་ལོ་གི་ཡང་ཁུར་གི་གཅིག་གི་བར་གི་འགྲན་བསྡུར་གི་སྒྲིག་གཞི་གི་ཆ་ནས་བཟུང་ནི་རེད། དེ་གི་དགོས་མཁོ་ལྟར་ཡང་ད་མང་ཆེ་ཤོས་ན་རོལ་མོ་འབྲེལ་བ་ནི་ཡང་ལྷག་པར་དུ་ནང་ནས་དཔྱད་འདེམས་པ་མང་ང་ཟིག་གི་ཁྱོད་སྒྲ་སྙན་རྡུང་ལེན་གྱི་སྲིད་པ་དང་ཚོ་ར། རེད་རེད་རེད། དེ་ཆི་ག་བོ་དང་ཟེར་ན་ད་ཁྱོད་ད་སང་གི་ད་ཅི་བཤད་གོ་ནོ་རྟིང་རྩོད་འགྲན་བསྡུར་གི་འགྲན་རིམ་གསུམ་པ་འདི་ད་རོལ་ཚོགས་དང་འབྲེལ་དགོས་ག། རོལ་ཚོགས་དང་འབྲེལ་དེ་དང་ཞིག་ད་ཁྱོད་རོལ་ཚོགས་དང་འབྲེལ་རྒྱུ་ག་དམིགས་ཡུལ་ཆི་ནི་ཟེར་ན་ད་སྤྱིར་གི་ཁྱོད་ད་བར་དུ་ཟེར་ན་སྒྲ་སྙན་རྡུང་ལེན་འགྲན་བསྡུར་གི་ཐད་འདི་ནས་རྡུང་ལེན་པ་ཆོ་མཚོན་ན་ད་སྤྱིར་གི་ཨ་ཟོ་ད་ཅིག་སྒྲ་གི་སྤྲོད་རྩལ་དང་སྐད་ངག་གི་ཆ་ནས་ངོ་མ་ཅིག་ཞིག་གི་གོང་འཕེལ་ལ་འཇུག་གི་ནོ་ཨ་ཆོ་ད་རིག་གི་རེད། དེ་ན་ད་ཆི་ཟེར་ན་ཚད་ངེས་ཅན་ཟིག་ཐོན་ན་ད་ཡིན་གཅིག་མིན་གཉིས་རོལ་ཚོགས་དང་འབྲེལ་དགོས་ན་ད་ཁ་རོལ་མོ་གི་འདི་ཤེས་བྱ་གི་རྨང་གཞི་ཅིག་ཟིག་ཆགས་དགོས་ག། རེད། དེ་དོག་དེ་ཧ་ཅང་གལ་ཆེ་རེད། དེ་ནོ་ཅན་གི་ད་ད་སང་གི་རྡུང་ལེན་འདི་དཔྱད་འདེམས་གི་སྡེ་ཚོགས་འདི་ཡིན་གྱི་ན་ར་ཡང་ད་སང་གི་འགྲན་བསྡུར་གི་དགོས་མཁོ་ལྟར་ད་འདི་མོ་རྡུང་ལེན་གི་ཆེད་མཁས་པ་འདི་མོ་མང་ང་ཟིག་རྩ་འཛུགས་ཡོད་ནི་རེད། དེ་ཐད་དུ་ད་ཡིན་ན་དེ་གི་རོལ་མོ་སྒྲིག་སྦྱོར་གི་ཐད་ནས་ཨ་ཆོ་དཀའ་ལས་མང་པོ་བྱུང་གོ་ནི་རེད། མང་པོ་བྱུང་གོ་ནོ་གི་རྒྱུ་མཚན་དཀའ་ལས་དེ་ཨ་ཅི་གི་ཨ་ཆོ་ ཞེ་གལ་ཆེན། དཀའ་ལས་དེ་ཚང་མ་ཞེ་གི་ཨ་ཅོ་གལ་ཆེན་ཡིན། ཨ་ཅོ་གི་ཅིག་ནི་མ་འོངས་པ་ན་ཞེ་གི་རྡུང་ལེན་སྒྱུ་རྩལ་འདི་གི་ལམ་ཁ་ཡང་བོ་ཟ་འཇུག་གི་ཐ་ཚོ་ཨ་ཅོ་དཀའ་ལས་མང་པོ་ཟ་རྒྱུ་དགོས་ག། རེད། དཀའ་ལས་རྒྱུ་དགོས་ནོ་ད་རྒྱུ་མཚན་གང་ནས་ཡོང་ནི་ཟེར་ན། ད་གཅིག་ནས་ཡིན་རྒྱུ་ན། གཞན་དག་དགེ་རྒན་རྣམ་པ་ཡིན་ན་ལ་ཁི་ཆོ་ར་དེ་སྦྱོང་བརྡར་ཟེར། རེད། ད་གི་ད་ཨ་ཅོ་གི་གསར་སྐྱེས་གི་རྡུང་ལེན་པ་འདི་མོ་མང་བ་དང་ཨ་ཅོ་གི་ད་འདི་མོ་གི་རོལ་ཚོགས་དང་ལེན་གི་འབྲེལ་ན། ཁིར་གི་ནང་གནད་དོན་མང་བྱུང་། རེད། གནད་དོན་མང་འགྲོ་གི་རྒྱུ་རྐྱེན་གཙོ་བོ་གང་ནས་ཡོད་གི་ཟེར་ན་ད། མང་ཆེ་ཤོས་ཟིག་ཁི་ཚོ་འདི་ཨ་ཚོ་རོལ་མོ་གི་ཤེས་བྱ་གི་སྟེང་ཟིག་ཆགས་མེད་ཀ། ད་དེ་ན་དེ་གི་འུ་ཅག་དེ་ག་གི་མ་འོངས་པ་ན་ཞིག་གི་རྡུང་ལེན་གི་ཆེད་ལས་གི་རྡུང་ལེན་སྒྱུ་རྩལ་པ་ཟིག་ཡེད་དགོས་ན། ད་ཁིར་གི་ཡིན་ན་རོལ་མོ་གི་རྨང་གཞི་ར་ཆི་ཟིག་སྦྱོང་བ་ཡེད་དགོས་སོ། རེད། དེ་དག་དེ་གསལ་བོ་སྟོན་དགོས་ན་དེ་ཡང་ཁ་ཕྱོགས་གཅིག་ཡིན། རེད། དེ་ནོ་ཅན་གི་ད་སང་གི་གཞན་དག་གི་སྡེ་ཁག་ཚང་མ་རོལ་མོ་དང་རྡུང་ལེན་ན་འབྲེལ་བ་ཡོད་ནི་དག་དག་ཡིན་ནོ། སྔོན་དང་མི་འདྲ་ནོ་གི་ཁྱད་པར་ཟིག་བལྟས་ཡོད་ནོ། ད་གི་སྒྲིག་གཞི་འདི་ཐོག་ནས་འདི་མོ་གི་དགོས་མཁོ་བཟོ། རེད། དེ་གཙོ་བོ་རེད། རེད། རེད། དེ་གི་དགེ་རྒན་གི་བལྟས་ན་ཁྱོད་དམངས་གླུ་འདི་རྡུང་ལེན་བླངས་ན་ཨེ་ཆོག་དེ་དགེ་རྒན་བསམ་ཚུལ་ཟིག་ད་སྤྱིར་གི་ཨ་ཟོ་མདོ་སྨད་གི་རྡུང་ལེན་སྒྱུ་རྩལ་འདི་དག་འཛིན་གྱི་ན་ད་ད་བོ་བ་གི་ཆ་ཆེན་འདི་མོ་ཟིག་རེད་ཁ། ད་བོ་གཞི་བརྟན་པོ་ཟིག་ཆགས་མེད། ཆགས་མེད་ནོ་གི་རྒྱུ་མཚན་ཆི་ཟེར་ན་ད་ང་རང་ཉིད་གི་ལྟ་ཚུལ་བརྗོད་གོ་ནི་དེ། ཨ་ཟོ་ཨ་མདོ་གི་རྡུང་ལེན་སྒྱུ་རྩལ་འདི་ཆི་མོ་ཟེར་ཟེར་ན་ད་ཁིར་གི་སྤྱིའི་འབྱུང་ཁུངས་དང་འདྲ་བོ་ད་ཨ་ཟོ་དམངས་གླུ་འདྲ། ད་དཔེ་འཇོག་ཟེར་ན་ཅིག་ཨ་ཟོ་དེ་རེ་ཀིར་ཟེར་གྱི་འདྲ་འདྲ། ད་འདི་མགུར་དབྱངས་ཟེར་གྱི་འདྲ་འདྲ། འབའ་གཞས་ར་སོགས་པ་འདི་མོ་དབྱངས་རྟ་སྔོན་ཆད་ངག་རྒྱུན་དུ་བར་དུ་ལོ་སྟོང་ཕྲག་དུ་མ་འགོར་རེ་ད་བར་དུ་བརྒྱུད་ཡོང་ནོ་གི་འདི་མོ་གི་དམངས་སྲོལ་གི་ཁིར་གི་སྒྱུ་རྩལ་གི་མང་བོ་ཟིག་གི་ནང་ནས་དེ་སྟེང་བཞག་ཆགས་ཚད་དང་ཡན་ལག་བརྒྱད་ནི་ཟེར་ར། རེད། ཡན་ལག་བརྒྱད་ནི་ཟེར། ཁིར་གི་ལོ་རྒྱུས་རིང་པོ་མེད་ཀི་ར་ཁིར་གི་སྟེང་ཧ་ཅང་ཟབ་ཀ། རེད། དེ་ནོ་ཅན་གི་ད། ད་ཆི་ཟེར་ན་དེ་ཨ་ཆོ་སྔོན་ཆད་ན་མང་པོ་བྱུང་མྱོང་ནི། རྡུང་ལེན་གི་ལན་ན་ཨ་ཆོ་དེ་རུ་སྐབས་སུ་ག་ཨ་ཆོ་རྡུང་ལེན་གི་ཁ་ཏོན་བཏོན་མྱོང་བ། རྡུང་ལེན་གི་སྦྱོང་བྱས་མྱོང་བ། རྡུང་ལེན་གི་རི་ལི་བླངས་མྱོང་བ་དེ་མོ་སྐད་ཆ་མང་བ་ཐོན་འདུག་ག། རེད། དེ་ར་དེ་ལན་མི་ཆོག་གི་ཟིན་ཟིག་ཁིར་ཟོ་ནི་མ་ད་གཞིག་ས་ནི་ཁིར་གི་ང་ཕྱི་ར་གྲངས་ལན་དེ་བ་དང་ད། རེད། དེ་ཆི་ཟེར་ན་ཐད་ཁིར་གི་ཁ་རྐྱང་རྐྱང་གི་དམངས་གླུ་བླངས་ཐང་ཐ་ཚོ་ཁིར་གི་ཆ་ཆེ་ཡང་ཆ་འདྲ་འདྲ་མཚུངས་གི་མེད་ག། རེད། མཚུངས་གི་མེད་ནོ་ཅན་གི་ད་ངས་ད་ཅི་བྱེད་གོ་ནོ་ཁིར་གི་དམངས་སྲོལ་གི་སྒྱུ་རྩལ་འདི་མོ་མང་པོ་ཟིག་གི་ནང་ནས་ད་ཁིར་གི་འདི་མོ་གི་ཆ་ཆེ་ཟིག་གཞི་ཆགས་ནི་རེད། རེད། དེ་ཐོག་དེ་ད་ཞིག་གི་ཨ་ཟོ་གླུ་གཞས་སྒྱུ་རྩལ་ཟིག་ཡིན་ན་ད་ཁའི་བྱང་ཚད་ཧ་ཅང་ཡག་པོ་རེད། རེད། ཨོ་ཡ། དེ་ནོ་ཅན་གི་ད་ང་ཚོ་ང་རང་ཉིད་ཡང་གཅིག་ནས་བཤད་ན་ཁ་ང་དེ་རོལ་མོ་གི་བྱ་ལས་ཉན་ནི་ཟེར་ད། དེ་ནོ་ཅན་གི་རྡུང་ལེན་ན་ངོ་མ་རེ་བ་ཆེན་པོ་བཅངས་ཡོད། རེད། ཨ་ཆོ་འདི་མོ་གི་བ་གི་བྱང་ཚད་ཡག་པ་སྒོ་ནས་རྡུང་ལེན་གི་སྒྱུ་རྩལ་འདི་བརྒྱུད་དེ་དང་ད་བོ་མ་འོངས་པ་ན་འདི་ཐོག་ནས་ཡན་ལག་གསར་བ་བརྗེ་ཐུབ་གི་དེ་ར་རེ་བ་ཆེན་པོ་འཛིན་གི་ཡོད། རྒྱུ་མཚན་ཆི་ཟེར་ན་དེ་ལས་ཨ་ཟོ་སྒྱུ་རྩལ་གི་ཡན་ལག་གསར་བ་བརྗེ་སྟངས་ཐ་ཚོ་ད་ཨ་ཟོ་གི་སྒྱུ་རྩལ་དེ་གི་སྟངས་གཞི་ཆ་སྟུག་པོ་ཟིག་ཆེ་བ་ག། དེ་དང་དུ་ཅན་གི་ད་ཨ་ཆོ་གི་རང་གི་མི་རིགས་གི་ཆ་ཆེ་མངོན་དགོས་ན་ཕྱོགས་གང་ཐད་ཐད་ནས་ཡིན་གྱི་ན་ད་ཁིར་གི་ནང་གི་ནང་སྙིང་དེ་ཡར་གྱི་མེད། རེད་ཡ། དེ་ནོ་ཅན་གི་ད་ངོ་མ་ཅན་གི་དེ་མ་འོངས་པ་ན་ད་རུང་རྡུང་ལེན་གི་སྒྱུ་རྩལ་འདི་བརྒྱུད་དེ་དང་ཁིར་གི་ཨ་ཟོ་ཅིག་དཔེར་ན་ད་བོ་གི་ཏང་གཞི་གསར་བ་འདྲ་ན་འདི་མོ་ཡང་རྡུང་ལེན་གི་སྒྱུ་རྩལ་འདི་འདུག་གི་ཡན་ལག་ཐོག་ནས་བརྗེ་ཐུབ། དེ་བརྗེ་སྟངས་ད་ཚོ་སྤྱིར་གི་ཨ་ཆོ་གི་ད་ངས་ད་བོ་གི་ཏང་གཞི་ལྟ་བུ་ཡིན་གྱི་མ་རེད། ཨ་ཟོ་ཕྱི་གི་མི་རིགས་རང་གི་ཆ་ཆེ་ཡོད་ནི་ད་ཅིག་དབྱངས་གི་སྒྲིག་ཆ་གི་ཐོག་ནས་བྱུང་ན་ཆོག་གི། ཨ་ཟོ་གླུ་བ་གི་ལེན་སྟངས་གི་ཐོག་ནས་བྱུང་ན་ཆོག་གི། ཨ་ཟོ་གི་བོད་རང་ཉིད་གི་ཕྱི་གི་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ཚང་མ་ནང་འཛོམས་ཐུབ་གི། རེད། དེ་ནོ་ཅན་གི་དེ་ཐད་ལ་ན་རེ་བ་ཆེན་པོ་བཅང་གི་ཡོད། རེད། རེད་རེད། རེད། དེ་མིན་ནི་དགེ་རྒན་ད་དྲ་གྲོགས་རྣམ་པ་གི་ནང་ན་འདི་མོ་དྲི་བ་བཟོ་གོ་ཁོ་མོ། རེད་རེད། ཁྱོད་སྐབས་བདུན་འདི་མོ་ཟིག་སྤེལ་བཏང་ཟིག་སྐབས་སྔོན་མ་སྔོན་མ་བལྟས་ན་ད་སྐབས་དང་པོ་གཉིས་པ་ཟིག་མཚོན་གྱི་ན་ཆ་རྐྱེན་གི་ལ་ཁ་ནས་གར་སྟེགས་ཡིན་ན་ཆོག་གང་གི་ལ་ཁ་ནས་འདི་མོ་ཟིག་མི་འདང་གི་ར། ཡང་ཅིག་གླུ་བ་མྱིང་ཆེན་ཡང་བརྩམས་ཆོས་འབུར་ཐོན་ཅན་འདི་མོ་མང་ཟིག་བྱུང་བཏང་ཐལ། ད་སྐབས་ཁྱོད་ད་གར་སྟེགས་ར་འདི་གི་ཚང་མ་གི་ཆ་རྐྱེན་ཇེ་ཧྲ་ཇེ་ཧྲ་རེད་དྲ། ཡང་ཅིག་བརྩམས་ཆོས་གསར་བ་ཐོན་གི་མེད་ནི། གསར་བ་ཐོན་ནི་ན་ར་དེ་ནང་ན་ཟིག་གི་ཟིག་འབུར་དུ་ཐོན་པ་དེ་མོ་ཡོང་གི་མེད་ནི། ནང་ན་ཅིག་བརྩམས་ཆོས་རྙིང་བ་དེ་ཕྱིར་ར་བསྐྱར་ལེན་ཡེད་གོ་ནི་མང་གི་ཟེར་གི། དགེ་རྒན་དེ་བསམ་ཚུལ་ཟོ། རེད་རེད་རེད། ད་དེ་སོགས་བསམ་བློ་མང་པོ་བཏང་། བསམ་བློ་མང་པོ་བཏང་ན་སྔོན་ཆད་ཡིན་གྱི་ན་ར་ད་སྤྱིར་གི་སྐབས་མང་ཟིག་ད་འདི་འཁྲབ་ཁྲིད་པ་གི་འགན་འདི་ཁུར་མྱོང་བ། དེ་བཟུང་ལ་ན་སྔོན་ཆད་ཡིན་གྱི་ན་ད་ཁིར་གི་ཆ་རྐྱེན་ནང་གི་ཞིག་རེད། བརྩམས་ཆོས་ཚང་མ་གསར་བ་ཡིན་དགོས་ཟེར། དེ་བ་ཆོ་སྔོན་གི་ཆ་རྐྱེན་ནང་གི་ཞིག་ར། རེད། ད་སྔོན་ཆད་གི་རྡུང་ལེན་འགྲན་བསྡུར་སྐབས་མང་པོ་ཟིག་ཨ་ཆོ་དེ་ལས་ནི། དེ་ལས་ནོ་གི་རྒྱུ་མཚན་ཆི་རེད། ད་ད་ལོ་ནས་ལས་དེ་གི་ཆ་རྐྱེན་དེ་ནང་བཞག་མེད་ནོ་གི་རྒྱུ་མཚན་ཆི་རེད་ཟེར་ན། ད་ཕྱིར་ར་ཕྱིར་འདང་ཟིག་རྗེས་ལས་སྔོན་ཆད་གི་ཨ་ཚོ་ད་རྒན་རབས་པ་ཐན་ཆུ་རྒན་པདྨ་ལགས། ད་རྒན་དཔལ་མགོན། རྒན་བདུད་བྷེ་ལ་སོགས་པ་གི་དབྱངས་རྟ་དེ་དང་བསྡུར་བཏང་ན་ངོ་མ་བར་ཐག་ཆེན་པོ་ཟིག་རེད། དེ་ཆི་ག་ཟེར་ན་ཨ་ཚོ་གསར་རྩོམ་ཡེད་གོ་ཟིག་དང་ད་ངས་འགྲན་བསྡུར་ར་ཞུགས་རྒྱུ་གི་གསར་རྩོམ་ཡེད་གོ་ཟིག་ད་རྡུང་ལེན་པ་མང་ཆེ་ཤོས་ཟིག་ཁ་གསར་རྩོམ་ཡེད་རྒྱུ་གི་ནུས་པ་མེད་ཀ། རེད། ནུས་པ་མེད་ན་ད་གླུ་ཚིག་གི་ཆ་ནས་ན་ཆོག་ག་དབྱངས་གི་ཆ་ནས་ན་ཆོག་ག་ད་བཙན་སྒྲིག་འདྲ་འདྲ་ཡིན། དེ་དང་ད་ཚོ་སྤྱིར་གི་ཨ་ཆོ་ད་རྡུང་ལེན་གི་འདི་ལམ་ཁ་འགྲོ་གི་འདྲ། ལམ་ཁ་ཡང་ཅ་ཅོག་ག་འཇུག་རྒྱུ་དེ་ཞིག་ཉེན་ཁ་ཆེན་པོ། རེད། དེ་ནོ་ཅན་གི་ད་ངོ་མ་ཨ་ཆོ་གླུ་གི་ལེན་སྟངས་ན་ཆོག་གི། སྒྲ་གི་སྤྲོད་སྟངས་ན་ཆོག་གི། ཨ་ཆོ་ད་བར་འདི་གི་བལྟས་སོང་ན་ལོ་རེ་ནས་ལོ་རེ་གོང་འཕེལ་ལ་འགྱོ་གི་ད། རེད། སྤྱིར་གི་རྡུང་ལེན་གི་བརྩམས་ཆོས་གི་ཐོག་ནས་ཨ་ཟོ་གོང་འཕེལ་ལ་སོང་བ་གི། རེད། དེ་ཨ་ཆོ་ད་བར་བསམ་བློ་གཏོང་རྒྱུ་རེད། ངོ་མ་ཨ་ཆོ་ཕྱིར་ར་དང་མ་གི་བརྩམས་ཆོས་ནས་གཅིག་ཉན་དང་ད་བར་གི་བརྩམས་ཆོས་གཅིག་བསྡུར་ན་ཨ་ཆོ་འཕེལ་རྒྱས་སོང་བ་གི། ཚད་གང་མཐོང་བ་གི། དེ་ཞིག་གི་བསམ་བློ་གཏོང་རྒྱུ་བཟོ་གི། དེ་སོགས་ང་རང་ཉིད་ཀྱི་ཚོར་སྣང་བྱས་ན་བསམ་བློ་མང་པོ་བཏང་། རེད། མང་པོ་བཏང་ནོ་ཅན་གི་ད་ད་ལོ་ནས་བ་ལས་ད་སྐབས་དྲུག་པ་ནས་བ་ལས་ཕལ་ཆེར་མེད། ད་ཡིན་ན་མིན་ན་བརྩམས་ཆོས་གསར་བ་ཡིན་གི་ཟིག་འདི་བླངས་དང་ལེན་གི་ནོ་རྒྱུ་མཚན་ཆི་ཟེར་ན་ཨ་ཆོ་ གོང་འཕེལ་ལ་འགྱོ་དགོས་ན་ཡིན་གཅིག་མིན་གཉིས་སྔན་གི་རླབས་ཆེན་གི་བརྩམས་ཆོས་དེ་ཨ་ནི་ཕྱིར་ར་མྱོང་ཚོར་ཡེད་རྒྱུ་དེ་ཐོག་དེ་གཙོ་བོ་ཟིག་གལ་ཆེན་ཟིག་རེད། དེ་ནོ་ཅན་གི་ད་ལན་དེ་ཐད་ནས་ཅིག་ཨ་ཟུག་གི་མ་འོངས་པ་གི་སྒྲ་སྙན་གི་སྒྱུ་རྩལ་གི་ཐད་ལ་ཁིར་གི་ནུས་པ་ཆེན་པོ་འདོན་ཐུབ་ནི་རེད། དེ་ནོ་ཅན་གི་ད་ལོ་གི་ཡིན་ན་འགྲན་བསྡུར་གི་ནང་བརྩམས་ཆོས་གསར་བ་ཡིན་དགོས་ནི་ཡིན་གཅིག་མིན་གཉིས་བརྩམས་ཆོས་གསར་བ་ཡིན་དགོས་ནོ་འདི་གི་ཆ་རྐྱེན་དེ་ནང་ནས་གནང་བྱུང་། རེད་ཡ། དེ་ལེན་རྒྱུ་གི་དམིགས་ཡུལ་ར་དེ་ཡིན་ད། ཨོ་ཡ་ཨོ་ཡ། ཡ་ད་རྣམ་པ་གཉིས་ཀ་ཁྱོད་ཁར་ནས་ཅོག་ཡ་དེ་གི་བཀའ་དྲིན་ཆེ། དགེ་རྒན་ན་ཐུག་མ་ཐུབ་ཡུན་རིང་འགོར་ཐལ་ར། དེ་རིང་གསུང་གསེར་ནག་གི་བདུད་རྩི་འདྲ་ཟིག་བབས་ནོ་བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཡ།